སློབ་ཕྲུག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་རྒན་ལགས་ཀྱིས་སློབ་ཚན་15པ་ཕྱོགས་བཞི་ཁྱེད་རང་ཚོ་ལ་ངོ་སྤྲོད་བྱས་ཡིན། ངོ་སྤྲོད་མ་བྱས་སྔོན་ལ་དང་པོ་ཉིད་ལ་ཀློག་གི་ཡིན་རོ། ཤོག་གྲངས་འདི་ཤོག་གྲངས་81ལ་གཟིགས་པ་ཡིན་ན་ཡོད་རེད། ཁྱེད་རང་ཚོ་སློབ་དེབ་ནང་ལ་ཨ་ནི་མར་ཡག་པོ་བྱས་ནས་གཟིགས་རོགས་གནང་། ཨ་ནི་མར་ཀློག་གི་ཡིན་ད་ཁྱེད་རང་ཚོ་ཡག་པོ་བྱས་ནས་གསན་གཟིགས་གནང་ཨ། ཕྱོགས་བཞི། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། ཞོགས་པ་ཉི་མར་ཁ་བལྟས་ན། མདུན་ནི་ཤར་དང་རྒྱབ་ནི་ནུབ། གཡས་ནི་ལྷོ་དང་གཡོན་ནི་བྱང་། ཤར་ལྷོ་ནུབ་བྱང་ཁ་ཕྱོགས་གསལ། ད་ལྟ་འགྲེལ་བཤད་རོབ་ཙམ་མར་ཞུ་བ་ཡིན་ན། ཕྱོགས་ག་ཚོད་ལབ་ན་ཕྱོགས་བཞི་ར། སྤྱིར་བཏང་གི་དངོས་གནས་ཕྱོགས་ག་ཚོད་ལབ་ན་ཕྱོགས་10། ཕྱོགས་བཞི། མཚམས་བརྒྱད། སྟེང་འོག་ལབ་ནི་ར་བརྩིས་ནས་གཉིས་བྱས། ཁྱོན་བསྡོམས་10་ཆགས་ཡོད་དོ། 10་རེད་ཡ། ད་ད་ལྟ་མར་འགྲེལ་བཤད་འདི་ཞུ་བ་ཡིན་པ་ཡིན་ན། ཞོགས་པ་ཉི་མར་ཁ་བལྟས་ན། ཞོགས་པ་ཉི་མར་ཁ་བལྟས་ན་ལབ་ན་ང་ཚོ་ཞོགས་པ་ག་པ་ཕྱོགས་ལ་ཁ་བསྟན་གྱི་ཡོད་རེད། ཉི་མ་ཕྱོགས་ལ་ཁ་བསྟན་གྱི་ཡོད་ར། ཉི་མ་ཕྱོགས་ལ་ཁ་བསྟན་པ་ཡིན་ན་ཉི་མ་ཕྱོགས་འདི་སོ་སོ་གི་མདུན་ཕྱོགས་ཆགས་ཡོད་ར། མདུན་འདི་ག་རེ་ཉི་མ་ཕྱོགས་ལ་ཁ་བསྟན་དུས་ཉི་མ་ཕྱོགས་འདི་ཤར་ཕྱོགས་ཆགས་ཡོད་རེད་ར། རྒྱབ་འདི་ག་རེ་ཆགས་རེད། ནུབ། སོ་སོ་གི་ཉི་མ་ཕྱོགས་ལ་ཁ་བསྟན་ནས་སོ་སོ་གི་རྒྱབ་འདི་ག་རེ་ཆགས་རེད། ནུབ་ཆགས་ཡོད་རེད། ཕྱག་གཡས་པ་ཕྱོགས་འདི་ལྷོ་ཆགས་ཡོད་རེད། ཕྱག་གཡོན་མ་ཕྱོགས་འདི་འདི་སྐབས་ལ་ག་རེ་ཆགས་རེད། བྱང་ཆགས་ཡོད་རེད། ཕྱག་ཡང་བསྐྱར་ཞུས་པ་ཡིན་ན། ཕྱག་གཡས་པ། ཕྱག་གཡས་པ་ཡོད། ང་རང་ཚོ་ནམ་རྒྱུན་ནས་ལས་ཀ་མང་ཆེ་བྱེད་བསྡད་ཀྱི་ཕྱག་ཅིག་ཡོད་ར། མི་ཁ་ཤས་ཡང་ཕྱག་གཡོན་མ་ཡང་ལས་ཀ་བྱེད་མཁན་ཡོད་ར། ཡིན་ནའི་མང་ཆེ་གི་མི་མང་ཆེ་ལས་ཀ་བྱེད་དང་ཕྱག་དེ་གཡས་པ་དེ་མང་ཆེ་གནང་གི་ཡོད་ར། ཕྱགས་མ་འཕྱག་ཡ་དང་གད་འཕྱག་ཡ་དང་དུག་ལོག་བཀྲུ་ཡ་དང་ཞལ་ལག་བཟོ་ཡ་དང་ཡི་གེ་འབྲི་ཡ་དང་མང་ཆེ་ད། ལས་ག་རེ་གི་བྱེད་དགོས་རེད། ཕྱག་གཡས་པ་ཡི་བྱེད་དགོས་ར། ཡང་ཕྱག་གཡོན་མ་ཡི་བྱེད་མཁན་ད་ཡོད་ར། ཡིན་ན་ཡང་ད་ལྟ་སྤྱི་ཡོངས་ཀྱི་བཤད་པ་ཡིན་ན། ད་ལྟ་ཕྱག་གཡས་པ་འདི་ལས་ཀ་བྱེད་མཁན་འདི་མང་ང་ཡོད་དུས་ར། ཡི་གེ་བྲིས་དང་དེ་འདྲས་ཀྱི་མང་ང་ཡོད་དུས། ཨ་ནི་ཡི་གེ་བྲིས་ཀྱི་ཕྱག་གཡས་པ་འདི་ཨ་ནི་ག་རེ་ཆགས་རེད། ལྷོ་ཆགས་རེད། གཡོན་མ་ར། གཡོན་མ་འདི་ག་རེ་ཆགས་རེད། འདིའི་ལྡོག་ཕྱོགས་གཡོན་མ་འདི་ག་རེ་ཆགས་རེད། གཡས་ཀྱི་ལྡོག་ཕྱོགས་འདི་གཡོན་ར། གཡོན་མ་འདི་ག་རེ་ཆགས་རེད། བྱང་ཆགས་རེད་ར། ཤར་ལྷོ་ནུབ་བྱང་ཁ་ཕྱོགས་གསལ་ལབ་དོ། ཤར་ལྷོ་ནུབ་བྱང་འདི་ནི་ཁ་ཕྱོགས་འདི་ནི་གསལ་བོ་སྟོན་གྱི་ཡོད་རེད། འདི་སྐབས་ལ་རོ། སོ་སོ་གི་ད་ལྟ་པར་རིས་ནང་ལ་གཟིགས་པ་ཡིན་ན་གསལ་བོ་མཐོང་གི་འདུག་ད་ལྟ་གཟིགས་ད་ར། ཨ་ནི་ད་ལྟ་མི་གཅིག་ཡར་བཞེངས་བསྡད་འདུག་ཁྱེད་རང་གིས་ག་རེ་མཐོང་གི་འདུག་ད་ལྟ་གོང་དུ་འགྲེལ་བཤད་བརྒྱབ་པ་དང་གཅིག་པ་རེད་ར། ཨ་ནི་ད་ལྟ་མི་དེ་ཡར་བཞེངས་བསྡད་རྒྱུ་དེ། ཨ་ནི་ད་ལྟ་ཉི་མ་ཕྱོགས་ལ་ཁ་བསྟན་དུས་ཨ་ནི་ཁོ་རང་གི་མདུན་ཕྱོགས་དེ་ཤར་ཕྱོགས་ཆགས་ཡོད་ར། ཨ་ནི་རྒྱབ་དེ་ནུབ་ཕྱོགས་ཆགས་ཡོད་རེད། ཨ་ནི་གཡས་ཕྱོགས་དེ་ལྷོ་ཕྱོགས་ཆགས་ཡོད་རེད། ག་དུས་ནས་གཡོན་ཕྱོགས་དེ་བྱང་ཕྱོགས་ཆགས་ཡོད་རེད་ར། ཨ་ནི་དེ་ག་རེ་སྟོན་དགོས་རེད། ཤར་ལྷོ་ནུབ་བྱང་ལབ་ནས་ཨ་ནི་ཁ་ཕྱོགས་ཕྱོགས་བཞི་དེ་སྟོན་དགོས་རེད། གསལ་བོ་གསལ་རྐྱང་འོང་འདུག་སེ་རེད། ཨ་ནི་ལགས་སོ། ཨ་ནི་ད་གམ་ཙམ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་།